རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་23་དང་ཕྱི་ལོ་2024་ལོའི་ཟླ་བ་12པའི་ཚེས་23་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་ཆིབས་བསྒྱུར་བསྐྱངས་གཏན་འཁེལ་བའི་སྐོར་དང་། གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་རྣམས་ལ་འགོ་ཁྲིད་ཀྱི་ཟབ་སྦྱོང་དབུ་འབྱེད་མཛད་སྒོར་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཕེབས་ཞུགས་གནང་བའི་སྐོར། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་དང་སྤྱི་འཐུས་པད་མ་མཚོ་ལགས་རྣམ་གཉིས་ནས་རྒྱ་གར་དབུས་ཁུལ་གྱི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་དབུ་འཛུགས་གནང་བའི་སྐོར། ཨོ་གླིང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཨོ་གླིང་གི་བདེ་སྲུང་བློན་ཆེན་ཟུར་པ་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཀེ་ཝིན་ཨན་ཌྲུས་མཆོག་འདས་གྲོངས་སུ་གྱུར་བར་ཐུགས་གསོ་ཞུས་པའི་སྐོར། དབྱིན་ཡུལ་གྲོས་ཚོགས་སུ་བོད་དོན་སྐོར་ལ་གླེང་སློང་གནང་བའི་འགོ་བརྗོད་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་ཆིབས་བསྒྱུར་བསྐྱངས་གཏན་འཁེལ་འདུག་དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་རྒྱར་གཞིགས་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རིང་མིན་ཟླ་བ་རྗེས་མའི་ཚེས་ཤར་ལ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་ཆིབས་བསྒྱུར་གྱིས་སྐུ་ལྷོད་བཞུགས་མཛད་རྒྱུ་ཡིན་པ་འཁོད་འདུག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྤྱི་ཟླ་དང་པོའི་ཚེས་3་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ཆིབས་ཐོན་མཛད་ཀྱི་ཡོད་པ་དང་། ཕྱི་ཚེས་5་ཉིན་སྦེལ་ཀོབ་ཏུ་ཞབས་སོར་འཁོད་ཀྱི་ཡོད་པ་རེད་འདུག་ད་རིང་ཕྱི་ཚེས་23་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བཞུགས་སྒར་རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་རྣམས་ལ་འགོ་ཁྲིད་ཀྱི་ཟབ་སྦྱོང་དབུ་འཛུགས་གནང་ཡོད་པ་དང་། ཟབ་སྦྱོང་འདིའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མི་རབས་རྒན་པ་རྣམ་པའི་སྐུ་དྲིན་ལས་ད་ལྟའི་ཚགས་ཚུད་ལྡན་པའི་བཙན་བྱོལ་སྤྱི་ཚོགས་འདི་ཆགས་ཡོད་ལ། རང་རེའི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུའང་གནས་ཡུལ་རྒྱལ་ཁབ་ལས་ལྷག་པའི་མཐུན་རྐྱེན་གང་ལེགས་ཡོད་སྐོར་དྲན་སྐུལ་དང་སྦྲགས། སློབ་མ་རྣམ་པས་ངེས་པར་དུ་མགོན་པོ་གང་ཉིད་ཀྱི་བཀའ་དྲིན་རྗེས་སུ་དྲན་དགོས་པའི་ལམ་སྟོན་གནང་ཡོད་པ་རེད། ད་དེ་འདྲའི་དགོན་སྡེ་ཁག་གི་སྐུ་ཞབས་རེད། སྲི་ཞུ་བ་རེད། གཞིས་ཆགས་ཀྱི་མི་མང་རེད། ཚང་མས་དཀའ་ལས་ཚད་མེད་པ་བསྐྱོན་པའི་བཀའ་དྲིན་ལ་བརྟེན་ནས་ད་ལྟ་ཁྲ་ལམ་ལམ་ག་འདྲའི་ཆགས་བསྡད་འདུག་དེ་ད་ག་འདུག་ཤ་མོ་སྐྱེས་པ་ནང་བཞིན་ཆགས་མ་རེད་ད། ཁྱེད་ཚོ་སྔོན་མ་གི་སྲི་ཞུ་བ་དང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་སྐུ་ལས་བསྐྱོན་པ་དེ་ནམ་ཡང་མ་བརྗེད་ཨ། ནམ་ཡང་། དེ་དྲན་ཤེས་ན་བོད་མི་ཚད་ལྡན་ཞིག་ཆགས་ཐུབ་རེད། ད་གོང་ས་མཆོག་བཀའ་དྲིན་ལ་ཕྱི་རྒྱལ་ཡུལ་གྲུ་ཁག་ལ་གཅིག་གྲམ་བསྡད་པ་རེད། གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་རྗེས་འབྱོར་ཏོག་ཙམ་སྣེ་ལེན་ཁང་ད་འདི་དཔེ་མཚོན་བཞག་ན་འཛུལ་ཆོག་ཆོག་ཞལ་ལག་ཏག་ཏག་མདུན་དུ་བཀྱག་མཁན། ཚང་མ་སུའི་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་བསྡད་ན་རྒྱལ་བ་རིན་པོ་ཆེའི་བཀའ་དྲིན། ཤེས་ཡོན་མཐོ་པོ་དེ་འདྲ་ཆགས་བསྡད་ན་རྒྱལ་བ་རིན་པོ་ཆེའི་བཀའ་དྲིན། འདི་ནམ་ཡང་མ་བརྗེད་ཨ། ནམ་ཡང་། ཁྱེད་ཚོ་དངོས་གནས་དྲང་གནས་འདི་ངའི་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་ནས་རེ་འདུན་ལ་ཡིན། འདི་མ་བརྗེད་པ་གནང་ཡ་དེ་ཧ་ལས་པ་གནད་འགག་འདུག་ཞུ་ཡ་ཡིན། གཞན་ཡང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་དེང་གི་ཆར་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་སློབ་མའི་གྲངས་འབོར་ཇེ་ཉུང་དུ་འགྲོ་བཞིན་ཡོད་པ་དང་། སློབ་ཕྲུག་གི་གྲངས་འབོར་ཉུང་ཉུང་ཡོད་པ་དེ་ཡང་བཟང་སྤྱོད་དང་ཤེས་ཡོན་ལྡན་པ་དང་། བོད་མི་ཚད་ལྡན་ཞིག་ཡོང་བར་སློབ་གྲྭའི་རྒན་བདག་རྣམ་པས་མིག་དཔེ་བཟང་པོ་བསྟན་དགོས་པའི་ལམ་སྟོན་ཡང་གནང་ཡོད་པ་རེད། ང་ཚོ་མི་བར་གང་ལ་ཡོད་མ་རེད། ད་སྤུ་གུ་ཉུང་དུ་ཉུང་དུ་འགྲོ་གི་རེད། ཏོག་ཙམ་ཡོད་པ་དེ་དངོས་གནས་དྲང་གནས་བཟང་སྤྱོད་ལྡན་པ། ཡ་རབས། ལྷག་བསམ། བོད་དོན་ཐོག་ལ་བསམ་བློ་བཏང་ཤེས་མཁན། འདི་འདྲའི་སློབ་སྦྱོང་ཡག་པོ་ཤ་སྟག་ཅིག་ང་ཚོ་བཟོ་ཐུབ་ན། གྲངས་འབོར་ཉུང་ཉུང་ཡིན་ན་གང་མི་འདུག་ཨང་། གྲངས་འབོར་ཡོད་པ་དེ་ཨ་ནི་ཡག་པོ་ཅིག་བྱུང་བ་འདྲ་བྱས་ན་མང་ནས་ཕན་ཡག་མི་འདུག་ཨང་། ཡོད་པ་དེ་ཡག་པོ་ཅིག་དགོས་ཡ་དེ་དཔེ་གནད་འགག་འདུག་དེ་ཡིན་ཙང་ཁྱེད་ཚོ་འགོ་ཁྲིད་ཁྱེད་ཚོ་རང་དཔེ་ཡག་པོ་ཅིག་བསྟན་དགོས་པ་ད། བདུན་ཕྲག་འདིའི་ཕྱི་ཚེས་23་ནས་28་བར་གོ་སྒྲིག་ཞུས་པའི་གཏན་ཉིན་སློབ་གྲྭ་ཁག་གི་འགོ་ཁྲིད་ཀྱི་ཟབ་སྦྱོང་འདིའི་ནང་ལ། རྒྱ་གར་དང་བལ་ཡུལ་ནང་གི་བོད་སློབ་ཁག་16་ནས་རྒན་བདག་ཁྱོན་43་དང་ལྷན་བཅར་དགེ་རྒན་16་བཅས་མཉམ་ཞུགས་གནང་འདུག་ཅིང་། རྒན་བདག་ཁོང་རྣམས་ལ་ འགོ་ཁྲིད་ཀྱི་ནུས་རྩལ་དང་འབྲེལ་ལམ་ཡར་རྒྱས་གཏོང་ཕྱོགས་སོགས་ཀྱི་ཐད་ལ་ཟབ་ཁྲིད་གཙོ་བོར་གྱུར་བའི་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་དང་དྲ་རྒྱའི་ཉེན་སྲུང་དང་བདེ་འཇགས། ཤེས་རིག་སློབ་ཡོན་སོགས་ཀྱི་ཐད་ལ་སློབ་སྟོན་གནང་རྒྱུ་ཡིན་པ་ཤེས་རིག་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་སོང་། ཟབ་སྦྱོང་འདི་རྒན་བདག་རྣམ་པ་ཚོ་ལ་ཡིན་ཙང་ཁོ་རང་ཚོ་ད་སློབ་གྲྭ་སོ་སོའི་ནང་ལོགས་ལ་འགོ་ཁྲིད་ཀྱི་འགན་ཅིག་འཁྱེར་གྱི་ཡོད་ཙང་གཙོ་བོ་ང་ཚོ་འགོ་ཁྲིད་ཀྱི་ནུས་རྩལ་རེད། འགོ་ཁྲིད་ཀྱི་འཇོན་རྩལ་རེད། ད་ག་ནང་བཞིན་གྱི་འབྲེལ་ལམ་ཡར་རྒྱས་གཏོང་ཕྱོགས་རེད། དེ་འདྲའི་གི་ཟབ་སྦྱོང་གི་ནང་དོན་ཡོད་པ་དང་། འདི་དང་མཉམ་དུ་ཡང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གཟིགས་སྐོར་ཕེབས་ཡས། བོད་མིའི་སྒྲིག་འཛུགས་ཀྱི་ངོ་སྤྲོད། ད་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་གི་མང་གཙོའི་གི་འཕེལ་རིམ་སྐོར་ལ་ངོ་སྤྲོད་གནང་ཡ་དང་དྲི་བ་དྲིས་ལན་ཡོད། འདི་དང་མཉམ་དུ་ཡང་ད་ལྟ་སློབ་གྲྭའི་གི་སློབ་ཕྲུག་ཡིན་ཙང་ཨ་ནི་ཅིག་དྲ་རྒྱའི་གི་བདེ་འཇགས་དང་ཉེན་སྲུང་སྐོར་ལ་རེད། ད་ག་ནང་བཞིན་གྱི་སློབ་གྲྭའི་ནང་ལོགས་ལ་ཕོ་མོ་འདུ་ཤེས་ཀྱི་ཨ་ནི་སྟངས་འཛིན་གནང་ཕྱོགས་རེད། ད་ག་ནང་བཞིན་གྱི་ཨ་ནི་སློབ་ཡོན་དང་འབྲེལ་བའི་གི་གནད་དོན་རེད། མདུན་ལམ་འདེམས་ཕྱོགས་རེད། དེ་འདྲའི་གི་ད་ང་ཚོ་ཟབ་སྦྱོང་གི་ནང་དོན་གཙོ་བོ་དེ་ཚོ་ཡིན་ཟེར་ནས་ཞུ་ཡ་ཡིན། བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་རྒྱུའི་ལས་རིམ་ཡོད་པ་བཞིན། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་དང་སྤྱི་འཐུས་པད་མ་མཚོ་ལགས་རྣམ་གཉིས་ནས་ཉེ་ལམ་ཕྱི་ཚེས་19ཉིན་རྒྱ་གར་དབུས་ཁུལ་མ་ཧཱ་རཱ་ཤི་ཏྲ་དང་མ་དྷྱ་པར་དེཤ་ཆ་ཏིས་གྷར་བཅས་སུ་ཡོད་པའི་བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་དང་མན་སྤར་ཕན་བདེ་གླིང་གཞིས་ཆགས་གཉིས་ཀྱིས་གཙོས་པའི་ཁྱབ་ཁོངས་སུད་ཚོང་ས་གནས་ཁག་ཏུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་དབུ་འཛུགས་གནང་འདུག། དེ་ཡང་སྤྱི་འཐུས་རྣམ་གཉིས་ནས་མ་ཧཱ་རཱ་ཤི་ཏྲ་མངའ་སྡེའི་ནང་ཡོད་པའི་ནཱག་པུར་བུད་མེད་མཐོ་སློབ་ཏུ་རྐང་འཁོར་སྐོར་སྐྱོད་ལམ་ནས་བོད་དོན་གོ་རྟོགས་སྤེལ་མཁན་བསམ་གཏན་ཡེ་ཤེས་ལགས་ཀྱིས་གཙོ་བོ་འགན་འཁུར་འོག་མཐོ་སློབ་ཀྱི་སློབ་སྤྱི་དང་དགེ་རྒན་རྣམས་དང་ལྷན་དུ་ཚོགས་འདུ་ཚོགས་ཡོད་པ་དང་། སྐབས་དེར་སྤྱི་འཐུས་རྣམ་གཉིས་ནས་རྒྱ་གར་གཞུང་མང་གཉིས་ནས་བོད་དང་བོད་མིར་རྒྱབ་སྐྱོར་གནང་བཞིན་པར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། འཕགས་བོད་གཉིས་ཀྱི་ཆོས་དང་རིག་གཞུང་གི་འབྲེལ་ལམ་སྐོར་དང་། དེ་བཞིན་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་སོགས་གསུངས་འདུག། ཚོགས་འདུའི་ཐོག་ལ་བྷ་རད་ཏི་བད་ས་ཡོག་མན་ཆའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་ཡོངས་སློབ་སྟོན་པ་སྐུ་ཞབས་ཨ་ཤོག་མན་ཏེ་ལགས་དང་། ཚོགས་པའི་མ་ཧཱ་རཱ་ཤི་ཏྲ་མངའ་སྡེའི་ཚོགས་གཙོ་སྐུ་ཞབས་ཝི་ཇེ་ཀེ་ཝལ་ར་མ་ནི་ལགས། སམ་ཏ་སེ་ནིག་དཱལ་ཞེས་པའི་ཚོགས་པའི་རྒྱལ་ཡོངས་ཚོགས་གཙོ་སྐུ་ཞབས་སུ་ནིལ་ས་རི་པུ་ཏ་ལགས་སོགས་ལྷན་ཞུགས་གནང་འདུག། ཕྱི་ཉིན་ཕྱི་ཚེས་22ཉིན་ལ་སྤྱི་འཐུས་རྣམ་གཉིས་ནས་ནཱག་པུར་སུད་ཚོང་བོད་མིའི་ཁྲོམ་སར་ཆེད་ཕེབས་ཀྱིས་སུད་ཚོང་བ་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་གནང་ཕྱོགས། བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གསུང་བཤད་གནང་འདུག་ལ། རྒྱ་ནག་གཞུང་གི་བཙན་གནོན་འོག་གཞིས་བཞུགས་བོད་མི་རྣམས་ལ་བོད་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་གྱི་རང་དབང་ལ་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པར། བཙན་བྱོལ་རང་དབང་ལུང་པར་གནས་འཁོད་རང་རེའི་མང་ཚོགས་ནས་རང་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་གནང་རྒྱུ་གལ་འགངས་ཆེན་པོ་ཡིན་པའི་སྐོར་ལ་ལམ་སྟོན་གནང་འདུག། ཨོ་སི་ཀྲེ་ལི་ཡའི་བདེ་སྲུང་བློན་ཆེན་ཟུར་པ་དང་ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་སྐུ་ཞབས་ཀེ་ཝིན་ཨན་ཌྲུས་མཆོག་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་འདས་པོ་ཁོང་གི་བཟའ་ཟླར་ཐུགས་གསོའི་འཕྲིན་ཡིག་ཅིག་ཕུལ་ཡོད་པ་རེད། ཐུགས་གསོའི་འཕྲིན་ཡིག་ནང་ལ་སྐུ་ཞབས་དམ་པ་ཀེ་ཝིན་ཨན་ཌྲུས་མཆོག་འདས་གྲོངས་སུ་གྱུར་བར་བློ་ཕམ་དང་སྦྲགས། འདས་པོ་ཁོང་ནི་བོད་དང་བོད་མིར་ཤ་ཚ་རྒྱབ་སྐྱོར་གནང་མཁན་ཞིག་དང་། དམ་པ་ཁོང་སྐུ་ཚེ་མ་ཟིན་པ་དེས་བོད་མི་ཡོངས་ལ་གྱོང་གུན་ཆེན་པོ་ཕོག་ཡོད་པ་འཁོད་འདུག། གཞི་རྩའི་སྐུ་ཞབས་དམ་པ་ཀེ་ཝིན་ཨན་ཌྲུས་མཆོག་གིས་གཙོས་པའི་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་ཞིག་དེ་སྔ་ཕྱི་ལོ་2017ལོ་ལ་རྒྱལ་ས་ལྡི་ལིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་ལ། བཞུགས་སྒར་དུ་ཆེད་ཕེབས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་དང་ལྷན་དུ་མཇལ་འཕྲད་གནང་ཡོད་པ་མ་ཟད། བོད་དོན་ལ་རྒྱབ་སྐྱོར་གྱི་གསར་འགོད་ལྷན་ཚོགས་ཤིག་ཀྱང་སྐོང་ཚོགས་ཡང་གནང་ཡོད་པ་རེད། ཉེ་ལམ་ཕྱི་ཚེས་19ཉིན་ལ་དབྱིན་ཡུལ་གྲོས་ཚོགས་གོང་མའི་ནང་ལ་དབྱིན་ཡུལ་གྱིས་རྒྱ་ནག་ཐོག་འཛིན་པའི་སྲིད་བྱུས་དང་། ལྷག་པར་དུ་བོད་དང་ཧོང་ཀོང་། ཐའེ་ཝན། ཤར་ཏུར་ཀི་སི་ཐན་སོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་སྐོར་ལ་བཀའ་བསྡུར་གནང་སྐབས། གྲོས་ཚོགས་འཐུས་མི་སྐུ་ཞབས་ཌེ་ཝིད་ཨེལ་ཏོན་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་མར་ཏིན་ཀེ་ལ་ནན་མཆོག་གིས་གཙོས་པའི་གྲོས་ཚོགས་འཐུས་མི་ཁག་ཅིག་ནས་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་། ཐའེ་ཝན་བཅས་ཀྱི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པ་མ་ཟད། རྒྱལ་མཚམས་ལས་བརྒལ་བའི་དྲག་གནོན་དང་། སོ་ཉུལ་གྱི་བྱ་ར་སྤེལ་བཞིན་ཡོད་པ་བཅས་ལ་ངོ་རྒོལ་དང་ཐེར་འདོན་གནང་འདུག། དེ་ཡང་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཌེ་ཝིད་ཨེལ་ཏོན་མཆོག་གིས་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་བོད་ཀྱི་སྐད་ཡིག་ལ་དམ་དྲག་དང་དགོན་སྡེ་ཁག་གཏོར་བཤིག། དེ་བཞིན་བོད་མིའི་རིག་གཞུང་རྩ་གཏོར་གྱི་སྲིད་བྱུས་མུ་མཐུད་ལག་བསྟར་བྱེད་བཞིན་པར་ཐེར་འདོན་གནང་འདུག་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་བཞུགས་དགོས་བྱུང་ཡོད་པ་དང་། བོད་ནང་ཆོས་དད་རང་དབང་ཧ་ལམ་མེད་པ་ལྟ་བུར་གྱུར་ཡོད་པ་གསལ་སྟོན་གནང་འདུག། In Tibet, the CCP continues its campaign of cultural erasure. There are systematic efforts to suppress Tibetan language, dismantle monasteries, and impose Sinicization policies. The Dalai Lama remains exiled, and religious freedoms are virtually non-existent. ཕྱོགས་མཚུངས་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཏིན་ཀེ་ལ་ནན་མཆོག་གིས་བོད་དེ་བཞིན་དེ་སྔ་རང་བཙན་རྒྱལ་ཁབ་ཅིག་ཡིན་པ་དང་། ད་ལྟའི་ཆར་རྒྱ་ནག་གཞུང་གི་བཙན་གནོན་འོག་གནས་ཡོད་པ་གསལ་སྟོན་གནང་འདུག། And, you know, let's not forget that not that long ago, Tibet was an independent country. Nobody now refers to it as that. It is in effect been absorbed into China, and the Tibetan people have been slowly eradicated. ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།